ཡོང་དུས་ཙང་འདོད་པའི་འབྲས་བུ་སྟེར་ཟེར་ཡ་དེ་ག་རེ་འདོད་པའི་འབྲས་བུ་སྟེར་ཡོད་ཟེར་ན་གནས་ལུགས་ལ་བཤད་ཀྱི་འདུག་བ། གནས་ལུགས་དེ་ལ་སྦྱར་ནས་བཤད་ཀྱི་ཡོད་རེད། ཉམས་ལེན་པ་ཐམས་ཅད་ལ་འདོད་པའི་འབྲས་བུ་ཞིག་ཐོབ་དགོས་ཀྱི་འདུག་བ། འདོད་པའི་འབྲས་བུ་ཞིག་ཐོབ་དགོས་ཡོད་རེད། འདོད་པའི་འབྲས་བུ་ག་རེ་ཐོབ་དགོས་ཡོད་ཟེར་ན་ཆོས་ཐམས་ཅད་མཉམ་པ་ཉིད་དུ་ཤེས་དགོས་ཀྱི་ཡོད་རེད། ཆོས་ཐམས་ཅད་མཉམ་ཉིད་དུ་ཤེས་པ་ལ་དེ་ག་ས་འདི་བཟང་ངན་མཉམ་ཉིད་རེད། བདེ་སྡུག་མཉམ་ཉིད་ཟེར་འགྲིག་ཡོད་མ་རེད། དེ་འདྲ་གི་མཉམ་ཉིད་དུ་ཤེས་པར་བྱ་བ་ལ་དང་པོ་བླ་མ་མི་ལ་ལ་མར་པ་ལྷོ་བྲག་གི་ངོ་སྤྲོད་གནང་བ་ལྟར་དུ་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད་ཟེར་དུས་ད་ཕྱི་ཡི་གཟུང་ཡུལ་ཐམས་ཅད་དེ་ནམ་མཁའ་ལྟར་དུ་དག་པ། རྒྱུ་རྐྱེན་གང་གིས་ཀྱང་བསྐྱེད་ཀྱང་རྒྱུ་རྐྱེན་གང་ཞིག་གིས་བསྐྱེད་ཀྱང་དེ་སྣང་ཙམ་རིག་ཙམ་ཞིག་རེད་མ་གཏོགས་ང་རང་ཚོ་བློ་ཡིས་ཕར་འདུ་ཤེས་ཀྱིས་བཏགས་པ་ལྟར་དུ་དོན་ལ་མེད་པར་ཤེས་ཡོང་དུས་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད་ཟེར་ཡ་དེ་རིམ་པ་དང་པོ། མདོ་སྡེ་རྒྱན་གྱི་ནང་ལ་སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། ད་དེའི་ལུང་དེ་སྤྱིར་བཏང་མ་གཞི་སེམས་ཙམ་པའི་གི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་དེའི་ལུང་དྲངས་བསྡད་ཀྱི་ཡོད་རེད་དེ། མན་ངག་གི་ལུགས་ལ་ཡང་དེ་འགྲེལ་པ་རྒྱབ་སྟངས་དེ་ལོགས་ཀ་འདུག་བ། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ཡིན་དུས་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས་ཟེར་དུས་སེམས་སྟོང་པ་ལ་ངོ་སྤྲོད་རེད་འདུག་ག། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མི་རིག་ནས་ཟེར་དུས་མཉམ་པ་ཉིད། ཕྱག་ཆེན་སྐབས་སུ་ལ་མཉམ་ཉིད་བཤད་པ་རེད། གཉིས་པོ་ཟེར་བའི་སྐབས་སུ་ལ་ཡུལ་སེམས་གཉིས། ཡུལ་སེམས་གཉིས་ཐ་དད་རྒྱང་ཆད་མེད་པར་མཐོང་ཡོང་དུས་མཉམ་ཉིད་དུ་ཤེས་པའི་བློ་གཅིག་ཡོད་རེད། ཡུལ་སེམས་གཉིས་མེད། རེད་འདུག་ག། ཡུལ་སེམས་གཉིས་མེད་ཤེས་ཡོང་དུས་ཡུལ་སེམས་མཉམ་པ་ཉིད། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས། བློ་དང་ལྡན་པས་ཟེར་དུས་བློ་དེ་ག་རེ། སེམས་ཉིད་གཅིག་པུ་རྩད་ཆོད་ཟིན་པའི་གི་བློ་དེ་རེད། འོ། སེམས་ཉིད་གཅིག་པུ་དེ་རྩད་མ་ཆོད་ན་བློ་དེ་གཉིས་འཛིན་གྱི་བློ་ཆགས་བསྡད་ཡོད་རེད། གཉིས་འཛིན་གྱི་བློ་དེ་ཟད་དགོས་ཀྱི་ཡོད་ན་ཕྱག་རྒྱ་ཆེན་པོའི་སྐབས་སུ་སེམས་ཉིད་གཅིག་པུ་དེ་གི་བློ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་བཤད་ཡོང་དུས་ཨ་ནི་ཚིག་རྐང་གསུམ་པ་དེ་རེད། ཁ་ས་བློ་དང་ལྡན་པས་ཞེས་པའི་བློ་དེ་སེམས་ཉིད་གཅིག་པུ་ཡིན་པ་ལ་ཡང་ངོ་འཕྲོད་ཟིན་པའི་གི། འོ་དེ་འདྲ་གི་བློ་དང་ལྡན་པས་གཉིས་པོ་མེད་རིག་ནས་ཟེར་དུས་གཉིས་པོ་དེ་བློ་ཡིས་ཕར་བཏགས་པ་ལྟར་དུ་མེད་རིག་ནས། དེའི་ངང་ལ་མཉམ་པར་བཞག་ཡོང་དུས་དེ་མི་བདེན་པ། ཆོས་ཀྱི་དབྱིངས་ལ་གནས་གསུང་བ་དེ་རེད། དེའི་ཕྱིར། ད་དེ་ནས་འོ་ན་ཡུལ་གསལ་བཏབ་ཡོང་དུས་ཙམ་པ་ལ་ཡུལ་སྟོང་ཉིད་ནམ་མཁའི་དཀྱིལ་ལྟ་བུ་རིག་ཡོང་དུས་གཟུང་བ་མི་དམིགས་པའི་རྣལ་འབྱོར་དེ་སྐྱེ་རྒྱུ་བྱེད། ད་དེ་འདྲ་ཡིན་ན་འོ་ན་ནང་གི་འཛིན་ཤེས་དེ་སེམས་དེ་ག་རེ། སེམས་བདེན་པར་གྲུབ་པ་རེད་པས་ཟེར་བཤད་ཡོང་དུས་ད་ཞེ་སྡང་ལྟ་བུ་ཞིག་རྒྱུད་ལ་སྐྱེས་པ་ན་དེ་གསལ་བཏབ་ནས་སོ་སོར་རྟོག་པའི་ཤེས་རབ་ཀྱིས་དང་པོ་གང་ནས་བྱུང་བའི་རྒྱུ་ཟེར། ད་ཡང་དེ་སྒོམ་རྒྱུ་རེད་བ། དང་པོ་གང་ནས་བྱུང་བའི་རྒྱུ་ལ་བསམ་བློ་ཞིག་བཏང་། ད་ནི་བར་དུ་ཕྱི་ནང་གང་ལ་གནས་པ་ལ་བསམ་བློ་ཞིག་བཏང་། ད་ནི་ངོ་བོ་ག་འདྲ་ཞིག་འདུག་དཔེར་ན་ཞེ་སྡང་ལྟ་བུ་ཡིན་ན་རེད། ཕྲག་དོག་ཡིན་ན་རེད། ཡང་ན་དད་པ་དང་མོས་གུས་བཟང་ཕྱོགས་ཐོག་ནས་དེ་སྐྱེས་ན་འགྲིག་ཡོད་རེད། དད་པ་དང་མོས་གུས། འོ། ཡང་བཏང་སྙོམས་ལུང་མ་བསྟན་གྱི་བློ་སྐྱེས་ན་འགྲིག་ཡོད་རེད། གང་སྐྱེས་པ་ཡིན་ན་ཡང་དང་པོ་དེ་གི་ཨ་ནི་ཅིག་གི་རྒྱུ། ད་ལྟ་སེམས་ཀྱི་ཕྱི་ནང་ལུས་ཀྱི་ཕྱི་ནང་བར་གསུམ་ག་བར་གནས་པ། ངོ་བོ་ག་འདྲ་ཞིག་འདུག་དབྱིབས་ག་འདྲ་ཞིག་འདུག་ཁ་དོག་ལ་སོགས་པ་གང་འདུག་ཏུ་བརྟག་ཡོང་དུས། དེ་ནི་མ་རྙེད་པ་རེད། མ་རྙེད་པའི་དོན་དེ་ལ་དེ་ཡི་དོན་དུ་མཉམ་པར་བཞག་པ། ད་དེ་ལ་གསལ་ཞིག་བཏབ་ན། རང་རང་གི་རྣམ་པར་རྟོག་པ་གང་ཡིན་ན་ཅིག་སྐྱེ་ཆོག་གི་ཡོད་རེད། རྣམ་རྟོག་ཅིག་སྐྱེ། རྣམ་རྟོག་གང་ཡང་རུང་བ་ཅིག་སྐྱེས་ནས་དེ་རྣམ་རྟོག་དེ་དང་པོ་གང་ནས་བྱུང་བའི་རྒྱུ་བཙལ། ཁུངས་བཙལ། བར་དུ་ག་བར་གནས་འདུག་དེ་ཅིག་བལྟ། ཐ་མ་གང་དུ་འགག་འདུག་ཟེར། བྱུང་གནས་འགྲོ་གསུམ་ཟེར། ཕྱག་རྒྱ་ཆེན་པོ་སྐབས་སུ་བྱུང་གནས་འགྲོ་གསུམ་ཟེར་ཡོད་རེད་བ། བྱུང་གནས་འགྲོ་གསུམ་ལ་འདུག་ཟེར་བལྟ་ནས། རྣམ་པར་རྟོག་པ་ཟེར་དེ་རྐྱེན་གཅིག་ལ་བརྟེན་ནས་གཅིག་ཡོད་རེད། རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་དུས་དེ་ཡིས་ག་རེ་གོ་ཐུབ་འདུག་ཟེར་ན། རྣམ་རྟོག་རང་བཞིན་གྱིས་མ་གྲུབ་པ་རྟོགས་ཐུབ་འདུག་བ། གལ་ཏེ་རྣམ་རྟོག་གང་ཡང་རུང་བ་ཞིག་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་ཁོ་རྐྱེན་ལ་ལྟོས་དགོས་ཡ་ཡོད་མ་རེད་དང་པོ་ནས། མ་དྲོས་པས་ཞུས་པའི་མདོ་ནང་ལ་ཡོད་རེད་པ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད། གང་དེ་སྟོང་ཉིད་ཤེས་དེ་བག་ཡོད་ཡིན། ང་ཚོ་དུས་རྒྱུན་རྟེན་འབྲེལ་རྟེན་འབྲེལ་ཟེར་ཤེས་ཡོད་རེད། རྒྱུ་རྐྱེན་གཅིག་གཅིག་ལ་འདུས་ནས་རྟེན་ཅིང་འབྲེལ་བ། རྟེན་འབྲེལ་ཟེར་དེ་སངས་རྒྱས་ཀྱིས་ད་རྟེན་འབྲེལ་ངོ་མ་གི་དོན་དག་དེ་དེ་གསུངས་ཡོད་རེད། རྟེན་འབྲེལ་ཟེར་ཚང་མས་ཀྱིས་ཤེས་བསྡད་ཡ། ཆོས་ཐམས་ཅད་རྟེན་འབྲེལ་རེད། རྟེན་འབྲེལ་རེད། རྒྱུ་རྐྱེན་རྟེན་འབྲེལ་འདུས་ཙམ་རེད་ཟེར་ཤེས་བསྡད་ཡ་དེ་སངས་རྒྱས་ཀྱི་གསུང་དེ་གཞི་ལ་བཞག་ནས་ད་ཤེས་ཀྱི་ཡོད་རེད། དེ་གི་རྒྱས་བཤད་དེ་མགོན་པོ་ཀླུ་སྒྲུབ་ཀྱིས་མ་ད། རྟེན་འབྲེལ་གྱི་རྟགས་ཀྱིས་སྟོང་ཉིད་སྒྲུབ་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་གླེང་ཡོད་རེད་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། ངོ་བོ་ཉིད་ཀྱིས་མ་སྐྱེས་པ་རེད། རྐྱེན་ལས་སྐྱེས་པ་ཡིན་ན། རྣལ་འབྱོར་པའི་བློ་ཡིས་བརྟགས་ན་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། གང་ཡིན་དེ། དེ་ལ་སྐྱེ་བའི་རང་བཞིན་མེད་དེ། གང་ཞིག་རྐྱེན་ལས་སྐྱེས་པའི་ཕྱིར་གསུངས་ཡོད་རེད། རེད་འདུག་ག་མགོ་ལ་གང་ཞིག་རྐྱེན་ལས་སྐྱེས་པ། རྐྱེན་ལས་སྐྱེས་པ་ཡིན་ན། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་དུས་དེ་ངོ་བོ་ཉིད་ཀྱིས་སྐྱེ་བ་ཡོད་མ་རེད། བློ་ཡིས་སྒྲོ་བཏགས་པའི་སྐྱེ་བ། སྒྲོ་བཏགས་པའི་གནས་པ། སྒྲོ་བཏགས་པའི་འགོག་པ་འགག་པ་ཟེར་མཁན་དེ་ཡོད་རེད་མ་གཏོགས། དོན་ཡོང་བ་དེ་ཡིན་དུས་ཞེ་སྡང་ལྟ་བུའི་གི་ཁོང་ཁྲོ་ལྟ་བུའི་གི་རྣམ་ཤེས་རྣམ་རྟོག་ཅིག་སྐྱེ་ཡོང་དུས། ཁོ་རྐྱེན་ལས་སྐྱེས་པ་རེད། གང་ཞིག་རྐྱེན་ལས་སྐྱེས་པ། དེ་ལྟ་བུའི་ཞེ་སྡང་གི་རྣམ་པར་རྟོག་པ་དེ་སྐྱེ་བ་ངོ་བོ་ཉིད་ཀྱིས་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་མ་སྐྱེས། གང་ཞིག་རྐྱེན་ལས་སྐྱེས་པ་ཡིན་པ་ལ་བརྟེན་ནས་དེ་ངོ་བོ་ཉིད་ཀྱིས་མ་སྐྱེས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཏེ། ཁོ་སྐྱེ་བ་རང་བཞིན་གྱིས་གྲུབ་པའི་གི་ཆ་རྐྱེན་ཁོ་ལ་ཚང་མེད་པ་རེད། དེ་རགས་པ་རགས་པའི་རྟེན་འབྲེལ་བཤད་པ་རེད། དེ་ཚིག་རེད། ད་ཕྲ་བའི་རྟེན་འབྲེལ་བཤད་ཡོང་དུས་རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད་ཟེར་དུས་རྟེན་འབྲེལ་ཕྲ་མོ་དེ་བཤད་ཡོད་རེད། རྟེན་འབྲེལ་ཕྲ་མོ་ག་རེ་ཟེར་ན། རྟེན་འབྲེལ་གྱི་རྟགས་ཀྱིས་ཆོས་ཐམས་ཅད་སྟོང་ཉིད་དུ་སྒྲུབ་པ་དེ་རྟེན་འབྲེལ་ཕྲ་མོ་དེ་བཤད་ཡོད་རེད་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད། དེ་འདྲ་གི་ད་རྟེན་འབྲེལ་ཕྲ་ཤོས་ཀྱི་རྟེན་འབྲེལ་གྱི་རྣམ་གཞག་དེ་རྟོགས་ཡོང་དུས། ད་གང་རྐྱེན་ལས་སྐྱེས་པའི་རྣམ་རྟོག་དེ་རང་བཞིན་མེད་པ་རྟོགས་ཐུབ་ཀྱི་ཡོད་རེད། ཞེ་སྡང་ཅིག་སྐྱེ། ཡང་མིན་ན་རྣམ་པར་རྟོག་པ་སོ་སོ་ལ་ཡང་དུས་རྒྱུན་སྐྱེ་སླ་བ། སྐྱེས་ནས་ཀྱང་རང་ལ་བར་ཆད་རྩོམ་པ་ཤུགས་ཆེ་བ་ཡོད་བསྡད་པའི་རྣམ་རྟོག་ཅིག་སྐྱེ། དེ་རྣམ་རྟོག་དེ་ཡིས་སྐྱེས་པ་དང་སྐད་ཅིག་དེ་ཉིད་ལ། སྐད་ཅིག་གཉིས་པ་གསུམ་པ་ཙམ་མ་ཡིན་པ་བྱས། སྐྱེས་པའི་སྐད་ཅིག་དེ་ཉིད་ལ། དེའི་ངོ་བོ་ལ་ཅེར་གྱིས་བལྟ། དེ་རེད་བ། རྩད་གཅོད་ས་དེ་དེའི་ངོ་བོ་ལ་ཅེར་གྱིས་བལྟ། བལྟས་ཡོང་དུས་དེ་མ་ཐག་ཏུ་ལམ་སང་དེ་ག་ནས་ཡོང་གི་འདུག་བལྟ་དགོས་ཀྱི་འདུག་བ། རྣམ་རྟོག་དེ་ག་ནས་སྐྱེས་འདུག་དེ་ལ་མ་ཐག་ཏུ་རྐྱེན་ལ་རག་ལས་པ་ཧ་གོ་གི་འདུག་བ། འོ་དེ་ག་བ་ནས་ཡོང་ས་གང་ཡང་མི་འདུག་ཁོ་རྐྱེན་ཅིག་ལ་བརྟེན་ནས་ཡོང་གི་འདུག་བ། རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་དུས་དེ་ལྟར་ཁྱེད་རང་གི་བདེན་པར་འཛིན་པའི་རྣམ་རྟོག་དེ་ད་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་བཤད་ཡོད་རེད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ཏེ་དེ་སྐབས་ལ་རྒྱག་རུ་ཐུག་དགོས་ཀྱི་ཡོད་རེད། ད་ཉམས་མྱོང་གི་ཐོག་ནས། མདོ་སྡུད་པའི་ནང་ལ་སངས་རྒྱས་ཀྱིས། འགྲོ་བ་འདི་དག་མིང་དང་གཟུགས་ལས། མིང་དང་གཟུགས་ཀྱི་འདམ་ལ་ཆགས། འགྲོ་བ་འདི་དག་མིང་དང་གཟུགས་ཀྱི་འདམ་ལ་ཆགས། རླུང་གི་འཁོར་ལོ་ལྟ་བུ་འཁོར་བའི་འཁོར་ལོར་འཁྱམས། འགྲོ་བ་འདི་དག་ཟེར་དུས། སྐྱེ་འགྲོ་རྣམས། འགྲོ་བ་འདི་དག་མིང་དང་གཟུགས་ཀྱི་འདམ་ལ་ཆགས། མིང་དང་གཟུགས་ཟེར་དུས་མིང་དེ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཕུང་པོ་དེ་ལ་མིང་ཟེར་ནས་བཏགས། རེད་བ། གཟུགས་ཟེར་དུས་གཟུགས་ཀྱི་ཕུང་པོ་བྱས། འོ་དེ་དུས་མིང་དང་གཟུགས་ཟེར་ལབ་པ་རེད། དེ་མ་གཏོགས་མིང་ཟེར་དུས་ཡང་ཐ་སྙད་ཀྱི་མིང་ཅིག་དང་ཡོད་རེད་བ། ཅོག་ཙེ་ཟེར་དེ་ཟེར་གྱི་ཡོད་མ་རེད། མིང་གཞི་ཕུང་པོ་ཟེར་ཡོད་རེད་བ། མིང་གཞི་ཕུང་པོ་ཟེར་བཤད་ཡོང་དུས་གཟུགས། ཚོར་བ་འདུ་ཤེས་འདུ་མ་རེད། ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་དེ་དག་ལ་མིང་ཟེར་ནས་བཏགས་པ་རེད། དེ་ཡིན་དུས་འགྲོ་བ་འདི་དག་མིང་དང་། གཟུགས་ཀྱི་ཟེར་དུས་གཟུགས་ཀྱི་ཕུང་པོ། འོ་དེ་ལས་དེ་གི་འདམ་ནང་ལ་ཆགས་བསྡད་ཡོད་རེད། གཟུགས་ཀྱི་ཕུང་པོ་འདམ་ལ་ཆགས། འདམ་ནང་ལ་ཚུད་ཚར་ན་འདམ་ལས་ཡང་ཐར་ཐུབ་ཡ་ཁག་པོ་འདུག་བ། འོ་དེ་འདི་ག་རེ་གི་འདམ་རེད་ཟེར་ན། འོ་ཕུང་པོ་ལྔ་ལ་བདེན་པར་འཛིན་པའི་བློ་དེ། ད་ནི་ཕུང་པོ་ལྔ་པོ་ལ་བདེན་པར་འཛིན་པའི་གི་བློ་ཡི་འདམ་ནང་ལ་ཚུད་དེ་ཡོད་རེད་གསུངས་པ་རེད། འགྲོ་བ་འདི་དག་མིང་དང་གཟུགས་ཀྱི་འདམ་ལ་ཆགས། དེ་ཆགས་པ་ལ་བརྟེན་ནས་རླུང་གི་འཁོར་ལོ་ལྟ་བུ། འཁོར་བའི་འཁོར་ལོར་འཁྱམས། རླུང་གི་འཁོར་ལོ་ལྟ་བུ། རྒྱུན་ཆད་ཡ་མེད་པ་བྱས་ནས། རླུང་གི་འཁོར་ལོ་ལྟ་བུ་འཁོར་བའི་འཁོར་ལོར་འཁྱམས། གཟུགས་ལ་འཛིན། ཡང་སེམས་ལ་འཛིན། གཟུང་འཛིན་གཉིས་ཀྱི་རྣམ་རྟོག་དེ་འཛིན་གྱི་ཡོད་རེད། རླུང་གི་འཁོར་ལོ་ལྟ་བུ་འཁོར་བའི་འཁོར་ལོར་འཁྱམས། འགྲོ་བ་འཁྲུལ་བ་རི་དྭགས་རྒྱ་ཆུའི་འདྲ་ཤེས་ཤེས་ཤིང་། འགྲོ་བ་འཁྲུལ་བ་རི་དྭགས་རྒྱ་ཆུའི་འདྲ་ཤེས་ཤིང་། འགྲོ་བ་འཁྲུལ་བ་དེ་རི་དྭགས་རྒྱ་ལ་ཚུད་པ་ལྟ་བུ་ཤེས་དགོས་རེད་གསུངས་པ་རེད། འགྲོ་བ་འཁྲུལ་བ་རི་དྭགས་རྒྱ་ཆུའི་འདྲ་ཤེས་ཤིང་། འགྲོ་བ་འཁྲུལ་བ་རི་དྭགས་རྒྱ་ཆུ། རྒྱ་ཟེར་ན་གཉིས་རེད་བ། འགྲོ་བ་འཁྲུལ་བ་རི་དྭགས་རྒྱ་ཆུའི་འདྲ་ཤེས་ཤིང་། རི་དྭགས་གཉིད་ལ་ཚུད་པ་དང་རི་དྭགས་རྒྱ་ལ་ཚུད་པ་ལྟ་བུ། དེ་འདྲ་ཞིག་ཚུད་པ་མཐོང་ཡོང་དུས་ད་རི་དྭགས་དེ་ཐར་ཡ་ཡོད་མ་རེད་བ། གཉིད་ནང་ལ་གཉིད་ཀྱིས་བཅིངས་པའམ་རྒྱ་གིས་བསྡམས་བསྡད་པ་ཡིན་དུས། འགྲོ་བ་འཁྲུལ་བ་རི་དྭགས་རྒྱ་ཆུའི་འདྲ་ཤེས་ཤིང་། ཤེས་རབ་ལྡན་པ་མཁའ་ལ་བྱ་བཞིན་རྣམ་པར་རྒྱུ། ཤེས་རབ་ལྡན་པ་ཟེར་དུས་རྣམ་དཔྱོད་དང་ལྡན་པ། རྣམ་དཔྱོད་དང་ལྡན་པ་འདི་གཟུང་བའི་ཡུལ་རང་བཞིན་མེད་པར་རྟོགས། དེ་རྟོགས་པས་ནང་གི་འཛིན་པའི་སེམས་རང་བཞིན་མེད་པར་རྟོགས། གཟུང་འཛིན་གཉིས་མེད་དུ་རྟོགས་པའི་རྣལ་འབྱོར་པ་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཤེས་རབ་ལྡན་པ་ཟེར་མིང་བཏགས་པ་རེད། ཤེས་རབ་ལྡན་པ་མཁའ་ལ་བྱ་བཞིན་རྣམ་པར་རྒྱུ། ད་ནམ་མཁའ་ལ་བྱ་འཕུར་བ་དེ་རང་དབང་གི་ཐོག་ནས་འགྲོ་ཆོག་གི་འདུག་བ། འགྲོ་བ་འཁྲུལ་པ་དེ་རི་དྭགས་རྒྱ་ལ་ཚུད་པ་འདྲ་བ་རེད་གསུངས། འགྲོ་བ་འཁྲུལ་པ་རི་དྭགས་རྒྱ་ཆུའི་འདྲ་ཤེས་ཤིང་། ཤེས་རབ་ལྡན་པ་མཁའ་ལ་བྱ་བཞིན་རྣམ་པར་རྒྱུ། ད་དེའི་ཤོ་ལོ་ཀ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། དོན་དག་དེ། ཇི་སྲིད་ཡུལ་དང་ཡུལ་ཅན་གྱི་བློ་ལས་འཛིན་པ་ཡོད་ཀྱི་རིང་ལ། ད་ནི་ཕུང་པོ་ལྔ་ལ་ཡང་འཛིན་པ་ཆགས་བསྡད་ཀྱི་ཡོད་རེད། ཕུང་པོ་ལྔ་ལ་འཛིན་པ་ཡོད་ཀྱི་རིང་ལ་ཐར་པ་ཡོང་གི་མ་རེད། དེའི་ཕྱིར་ན་ཐར་པ་ཐོབ་པ་ལ། འོ། གང་ལ་ཞེན་པ་དེ་བློས་གཏོང་དགོས་ཀྱི་ཡོད་རེད། ཞེན་པ་དེ་ལས་ཐར་དགོས་ཀྱི་ཡོད་རེད། ཞེན་པའི་འདམ་ནས་ཐར་དགོས་ཀྱི་ཡོད་རེད། འོ། དེ་བྱེད་དུས་ད་ཐ་ན་འདི་སྐབས་ལ་ངོ་བོ་དབྱིབས་དང་ཁ་དོག་སོགས་གང་དུ་བརྟགས་པའི་གང་དུ་ཡང་མ་རྙེད་པའི་དོན་ལ་མཉམ་པར་བཞག་པར་བྱའོ། ཚུལ་འདི་ནི་རྩ་ཉོན་དྲུག་གང་ཅི་ལ་སྦྱར་རོ། ད་རྩ་བའི་ཉོན་མོངས་དྲུག་རེ་རེ་བཞིན་དུ་སྦྱར། ད་ནི་ཕར་བྱས་ན་ཉེ་བའི་ཉོན་མོངས་པ་ཐམས་ཅད་ལ་སྦྱར་དགོས་ཀྱི་ཡོད་རེད། ད་ཕར་གཏུགས་ཡོང་དུས་སྟོང་པ་ཉིད་ལ་ཞེན་པ་དེ་ཡང་བློས་བཏང་དགོས་ཀྱི་འདུག་བ། དང་པོ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ཡང་སྟོང་ཉིད་ལ་ཞེན་སོང་ན་མི་འགྲིག་པ་རེད། ཤེས་རབ་ལེའུ་ནང་ལ། གང་དག་རྣམ་པར་དབེན་སྙམ་དུ། བློ་གཡོ་བའི་ཡིད་ཀྱང་མི་གཡོ་བ། མི་འདུག་བ། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པའི་མི་སྲིད་མ་རེད། ཤེས་རབ་ལེའུ་མ་རེད། རིགས་པ་60པ་རེད། དགོངས་དག་རིགས་པ་60པའི་ནང་ལ། རིགས་པ་60པ་མཇུག་བསྡུ་ཡོང་དུས་འདུག་བ། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པའི། མི་སྲིད་སྲིད་པའི་རྒྱ་མཚོ་བརྒལ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་ཉིད་ནི་ཐོབ་པར་ཤོག། མགོན་པོ་ཀླུ་སྒྲུབ། འོ་ད་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་གང་དག་རྣམ་པར་དབེན་སྙམ་དུ་ཟེར་དུས་སྟོང་པ་ཉིད་རེད་བསམ་པ་འདུ་ཤེས་ལ་ཡང་བསྡད་ཡ་ཡོད་མེད་པ་རེད་གསུངས་པ་རེད། དེ་ཡང་མཚན་འཛིན་ཆགས་ཀྱི་ཡོད་རེད། མཚན་འཛིན་ཕྲ་མོ་འཁོར་བ་ལ་བཅིངས་ཀྱི་ཡོད་རེད། དེས་ཀྱང་བཅིངས་ཀྱི་ཡོད་རེད། གང་དག་རྣམ་པར་དབེན་སྙམ་དུ། རྣམ་པར་དབེན་པ་ཟེར་ན་སྟོང་པ་ཉིད། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། གཡོ་བའི་ཡིད་ཀྱང་མི་གཡོ་བ་ཟེར་ན་སྟོང་ཉིད་ལ་འཛིན་པ་དེ་ཡང་བློས་དེ་ཡང་ཐར་དགོས་ཡོད། དེ་ལས་བྲལ་དགོས་ཡོད་རེད། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། དེ་ཡིན་ན་ད་སྟོང་མི་སྟོང་། བདག་བདག་མེད། སྤྲོས་པ་བྲལ་མ་བྲལ་དེ་ཐམས་ཅད་ཀྱི་བློ་ཡི་ར་བ་ལས་བརྒལ་ཡོང་དུས། ད་ནི་ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པའི། མི་སྲིད་སྲིད་པའི་རྒྱ་མཚོ་བརྒལ། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པའི། མི་སྲིད་སྲིད་པའི་རྒྱ་མཚོ་བརྒལ་ཟེར་ད། སྲིད་པ་ལས་ཐར་བ་ཡིན་པ་རེད། ཐར་ཡ་ལ། སྟོང་སྟོང་མིན་གྱི་བློ་མཐའ་དག་གཉིས་འཛིན་ཞིག་དགོས་འདུག་བ། ད་མཐར་ཐུག་ལ་དེ་རེད། ད་ལྟ་ཚིག་ཁོ་རང་ལ་ཡ། མ་རྙེད་དབྱིངས་སུ་ཡལ་ལ་འཛིན་མེད་འགྱོ། སོར་རྟོག་ཉིད་ཀྱང་གཙུབ་ཤིང་མེ་བཞིན་དུ། མ་རྙེད་དབྱིངས་སུ་ཡལ་ལ་འཛིན་མེད་འགྱོ་ཟེར་ཡ་དེ། དེ་ཟེར་ཡོང་དུས་འདིའི་འགྲེལ་པ་ནང་ལ། དེར་མ་ཟད་ལུང་མ་བསྟན་གྱི་རྟོག་པ་སོགས་རྟོག་པ་གང་མཆིས་རིག་པར་བྱས་ནས་ཚུལ་དེ་བཞིན་དུ་བསྒོམ་པར་བྱ་བ་ནི་འཛིན་པ་མི་དམིགས་པའི་རྣལ་འབྱོར་ཏེ་ནང་རིག་སྟོང་དབྱེར་མེད་དུ་བསྒོམ་པའོ། ནང་རིག་སྟོང་དབྱེར་མེད་བསྒོམ་པ། མཐར། བརྟག་བྱའི་ཡུལ་དང་སོ་སོར་རྟོག་པའི་ཤེས་རབ་ཉིད་ཀྱང་གཙུབ་ཤིང་གཙུབ་སྟན་གྱི་མེ་བཞིན་ཟེར་བ་རེད། གཙུབ་ཤིང་དང་གཙུབ་སྟན་གཉིས་བརྡར་དགོས་ཀྱི་འདུག་བ། གཙུབ་ཤིང་དང་གཙུབ་སྟན་གཉིས་བརྡར་བ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད། མེ་སྐྱེ་བ་རེད། མེ་འབར་བ་རེད། ཡིན་ན་ཡང་མེ་འབར་ཡོང་དུས་མེ་ཡིས་གཙུབ་ཤིང་དང་གཙུབ་སྟན་གཉིས་ཀྱང་ཟད་པར་བྱེད་པ། མཐར་གཙུབ་ཤིང་གཙུབ་སྟན་ཡང་ཟད་ནས་མེ་ཡང་རང་ཞིར་འགྲོ་དགོས་ཀྱི་འདུག་བ་ཟེར་དཔེ་དེ་རེད་ད། གཙུབ་ཤིང་གཙུབ་སྟན་བརྡར་བ་ལ་བརྟེན་ནས་མེ་འབྱུང་བ། མེ་ཡིས་གཙུབ་ཤིང་གཙུབ་སྟན་ཡང་བསྲེགས་པ། མཐར་མེ་ཡང་རང་ཞིར་འགྲོ་བ་ཟེར་ཡོང་དུས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཡུལ་དང་ཡུལ་ཅན་གྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་རེད། ཡུལ་དང་ཡུལ་ཅན་གྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་དུས་མཐར་སྟོང་པ་ཉིད་ཀྱང་རང་བཞིན་མེད་པའི་ངང་དུ་མཉམ་པར་བཞག་པ། དཔེ་དེ་རེད་བ། བརྟག་བྱའི་ཡུལ་དང་སོ་སོར་རྟོག་པའི་ཤེས་རབ་ཉིད་ཀྱང་གཙུབ་ཤིང་ལས་བྱུང་བའི་མེ་བཞིན་དུ་ཅི་ཡང་མ་རྙེད་པར་དབྱིངས་སུ་ཡལ་བའི་ངང་ལ་འཛིན་མེད་དུ་བཞག་པར་བྱ་སྟེ། དེ་དག་སྙིང་པོར་དྲིལ་བ་ཇོ་བོ་རྗེའི་དབུ་མའི་མན་ངག་ལས། དེ་ཡང་འདི་ལྟར། འདས་པའི་སེམས་ནི་འགགས་ཤིང་ཞིག་རེད་བ། འདས་པའི་སེམས་ནི་འགགས་ཟིན་རེད། མ་འོངས་པའི་སེམས་ནི་ད་ལྟ་སྐྱེས་ཡོད་མ་རེད། མ་སྐྱེས་ཤིང་མ་བྱུང་། ད་བློ་གཏད་ས་འདྲ་པོ་དེ་ད་ལྟར་ཟེར་ཡོད་རེད། ད་ལྟར་གྱི་སེམས་ནི་འདི་ལྟར་ཡང་ཤིན་ཏུ་བརྟག་དཀའ་སྟེ་ཟེར་དུས་ཕྲ་བའི་དབང་དུ་བྱས་ན་བརྟག་དཀའ་ལས་ཁག་པོ་རེད། ག་རེ་ཟེར་ན། ཁ་དོག་མེད་ཅིང་དབྱིབས་དང་བྲལ་བ། ནམ་མཁའ་དང་འདྲ་བའི་མ་གྲུབ་པ། ཡང་ན་གཅིག་དང་དུ་མ་དང་བྲལ་བས་སམ། ཡང་ན་མ་སྐྱེས་སམ། ཡང་ན་དེ་རང་བཞིན་གྱིས་འོད་གསལ་བ་ལ་སོགས་པ་རིགས་པའི་མཚོན་གྱིས་དཔྱད་ཅིང་གཞིགས་ན་མ་གྲུབ་པ་རྟོགས་སོ། མཚོན་བྱེད་འདྲ་མི་འདྲ་མང་པོ་ཞིག་ལ་བརྟེན་ནས་མཚོན་བྱ་རྟོགས་དགོས་ཀྱི་ཡོད་རེད་དེ། དོན་ལ་མཚོན་བྱ་ཡང་མཚོན་བྱེད་དེ་གིས་ག་ཚོད་ཅིག་མཚོན་དགོས་ཐུབ་པ་མཚོན་པ་བྱས་ཀྱང་དེ་གིས་མཚོན་བྱ་དེ་རྟོགས་ཐུབ་ཀྱི་མ་རེད་གསུངས་པ་རེད། ཤ་བ་ར་གི་མགུར་ནང་གྲུབ་ཆེན་རྒྱ་གར་གྱི་སློབ་དཔོན་ཆེན་པོ་ཤ་བ་ར་གིས། སེམས་ཡོད་གྱུར་ན་ཆོས་ཀུན་ཡོད་རིགས་ཏེ། སེམས་ཡོད་ན་ཆོས་ཐམས་ཅད་ཡོད་རེད་ཟེར་བ་རེད། སེམས་བདེན་པར་གྲུབ་པ་གསུངས་ཡོད་རེད་བ། སེམས་ཡོད་གྱུར་ན་ཆོས་ཀུན་ཡོད་རིགས་ཏེ། སེམས་མེད་པ་ལས་ཆོས་ཤིག་སུ་ཡིས་རྟོགས། སེམས་ཡོད་ན་ཆོས་བདེན་པར་གྲུབ་པ་ཞིག་རྙེད་དགོས་ཡོད་རེད། སེམས་རང་བཞིན་གྱིས་མ་གྲུབ་པས་ན་ཨ་ནི་དེ་ལས་སྐྱེས་པའི་གི་ཆོས་ཤིག་སུ་ཡིས་རྟོགས་གསུངས་པ་རེད། སེམས་ཡོད་གྱུར་ན་ཆོས་ཀུན་ཡོད་རིགས་ཏེ། སེམས་མེད་པ་ལས་ཆོས་ཤིག་སུ་ཡིས་རྟོགས། ཆོས་ཤིག་སུ་ཡིས་རྟོགས། སེམས་དང་ཆོས་སུ་སྣང་བ་ཐམས་ཅད་ནི། སེམས་དང་ཆོས་སུ་སྣང་བ་ཐམས་ཅད་དེ། བཙལ་ན་མི་རྙེད་འཚོལ་མཁན་གང་ཡང་མེད། བཙལ་ན་རྙེད་ཀྱི་མ་རེད། འཚོལ་མཁན་ཡང་རྙེད་ཀྱི་མ་རེད་གསུངས་པའི་སྐབས་སུ་ད་ཡུལ་སེམས་གཉིས་ཀ་རང་བཞིན་མེད་པར་གཏན་ལ་ཕབ་སོང་བ། སེམས་དང་ཆོས་སུ་སྣང་བ་ཐམས་ཅད་ནི། བཙལ་ན་མི་རྙེད་འཚོལ་མཁན་གང་ན་མེད། མེད་པ་དུས་གསུམ་མ་སྐྱེས་མི་འགག་པ། མེད་པ་དུས་གསུམ་མ་སྐྱེས་མི་འགག་པ། དེ་ཉིད་གཞན་དུ་འགྱུར་བ་མེད་པ་ནི། རང་བཞིན་བདེ་བ་ཆེན་པོའི་གནས་ལུགས་ཡིན། རང་བཞིན་བདེ་བ་ཆེན་པོའི་གནས་ལུགས་ལ་སླེབས་ཡ་ལ། ཡུལ་སེམས་གཉིས་ཀ་རང་བཞིན་མེད་པར་གཏན་ལ་ཕབ་དགོས་པ། ཡུལ་སེམས་གཉིས་ཀ་རང་བཞིན་མེད་པར་གཏན་ལ་ཕབ་པ་ཙམ་མ་ཡིན་པར་མཐར་གཏན་ལ་ཕབ་ཟིན་གྱི་སྟོང་ཉིད་ཡང་རང་བཞིན་མེད་པར་ངེས་དགོས་པ། ད་དེ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་མཐར་ཐུག་དེ་དེ་ན་སླེབས་ཀྱི་འདུག་བ། ལྷག་མཐོང་གི་མཐར་ཐུག་དེ་དེ་རེད། ད་འདི་སྐབས་སུ་ལ། མ་འོངས་པའི་སེམས་ནི་མ་སྐྱེས་ཤིང་མ་བྱུང་། ད་ལྟར་གྱི་སེམས་ནི་འདི་ལྟར་ཡང་ཤིན་ཏུ་བརྟག་དཀའ་སྟེ། ཁ་དོག་མེད་ཅིང་དབྱིབས་དང་བྲལ་བ། ནམ་མཁའ་དང་འདྲ་བའི་མ་གྲུབ་པ། ཡང་ན་གཅིག་དང་དུ་མ་དང་བྲལ་བས་སམ། ཡང་ན་མ་སྐྱེས་པའམ། ཡང་ན་དེ་རང་བཞིན་གྱིས་འོད་གསལ་བ་ལ་སོགས་པའི་རིགས་པའི་མཚོན་གྱིས་གཞིགས་ན་མ་གྲུབ་པ་རྟོགས། དེ་ལྟར་གཉིས་པོ་ནི་དངོས་པོ་ཅི་ཡི་ངོ་བོ་ཡང་མ་གྲུབ་ཅིང་མེད་ཙམ་ན། སོ་སོར་རྟོག་པའི་ཤེས་རབ་དེ་ཉིད་ཀྱང་མ་གྲུབ་སྟེ། དཔེར་ན་ཤིང་གཉིས་ཕན་ཚུན་དྲུད་པས་མེ་འབྱུང་བའི་རྐྱེན་གྱིས་ཤིང་གཉིས་པོ་ཉིད་ཚིག་ཅིང་མེད་པའི་རྗེས་ལ་གང་གིས་སྲེག་བྱེད་ཀྱི་མེ་དེ་ཉིད་ཀྱང་རང་ཞི་བ་བཞིན་དུ། རང་ཞི་བ་བཞིན་དུ་རང་དང་སྤྱི་ཡི་མཚན་ཉིད་ཀྱི་ཆོས་ཐམས་ཅད་མེད་པར་གྲུབ་ཙམ་ན་ཤེས་རབ་དེ་ཉིད་ཀྱང་སྣང་བ་མེད་ལ། མེ་དེ། སེམས། ཤེས་རབ་དེ་ཉིད་ཀྱི་ངོ་བོ་དེ་འོད་གསལ་བ། སྤྲོས་པ་ཐམས་ཅད་དང་བྲལ་བ། སྤྱི་ཡི་ངོ་བོར་ཡང་མ་གྲུབ་པས་བྱིང་བ་དང་རྒོད་པ་ལ་སོགས་པའི་རྐྱེན་དུ་གྱུར་པ་ཐམས་ཅད་བསལ་ཏེ། བར་སྐབས་དེར་ཤེས་པར་ཅི་ཡང་མི་རྟོག་ཅི་ལ་ཡང་མི་འཛིན། དྲན་པ་དང་ཡིད་ལ་བྱེད་པ་ཐམས་ཅད་སྤངས་ཏེ་ཇི་སྲིད་དུ་མཚན་མའི་རྣམ་པར་རྟོག་པའི་དགྲའམ་ཆོམ་རྐུན་ལངས་ཀྱི་བར་དུ་དེ་ལྟ་བུ་ལ་ཤེས་པར་བཞག་པར་བྱའོ་ཟེར་ཡ་དེ། ད་འདི་སྐབས་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་བཤད་ཀྱི་ཡོད་མ་རེད་དེ། ང་ཚོ་ཡིད་དཔྱོད་ཀྱི་ཐོག་ནས་དེ་ལ་མཉམ་པར་བཞག་དགོས་རེད་གསུངས་པ་རེད། ཡང་ནས་ཡང་དུ་དཔྱད་པ་བྱས། ད་ང་ཚོའི་ཐུབ་ཚོད་དེ་ག་རེ་ཟེར་ན། དུས་རྒྱུན་ང་རང་མི་ཚེའི་ནང་ལོགས་ལ་ཡ་ཉི་མ་རེ་རེ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ཟེར་དུས། ང་ཞེ་སྡང་ཤུགས་ཆེ་བ། ཡང་མིན་ན་ང་ལ་ཕྲག་དོག་གི་ཤུགས་ཆེ་བ་ཡོད་ན། ད་དེ་ཁོ་རང་བླ་མ་གས་བསྡད་ཀྱི་ཡོད་པ་ཡིན་དུས། དེ་འདྲ་གི་ཡུལ་ཅན་ཡུལ་དེ་བློ་དེ་འདྲ་ཅིག་ཉེ་བར་བཞག་ཞེ་སྡང་གི་བློ་ལྟ་བུ། ཕྲག་དོག་གི་བློ་ལྟ་བུ། རང་ལ་གང་གིས་རྐྱེན་ཤུགས་ཆེ་བ་བྱེད་ཀྱི་ཡོད་པ་དེ་འདྲ་གི་བློ་དེ་ཡུལ་ལ་བཞག་ད་དེ་ལ་བརྟག་དཔྱད་བཏང་དགོས་ཀྱི་འདུག་བ། དང་པོ་གང་ནས་བྱུང་། ད་ལྟ་གང་དུ་གནས། ཐ་མ་གང་དུ་འགག་སྤྱིར་བཏང་སེམས་ཟེར་དེ་སེམས་ཡོད་ན་ཁ་དོག་དང་ངོ་བོ། ཁ་དོག་དང་དབྱིབས་ལ་ཡོད་དགོས་ཀྱི་མ་རེད་བ། དེ་ད་ལས་སླ་པོ་རེད་བ། སེམས་ཡོད་ན་ཁ་དོག་དང་དབྱིབས་དང་ཁ་དོག་ལ་ཡོད་དགོས་ཀྱི་མ་རེད། ཡིན་ན་ཡང་འཛིན་ཤེས་དེ་བཤིག་པར་བྱེད་པ་ལ་ཨ་ནི་ཁ་དོག་འདུག་མི་འདུག་དབྱིབས་འདུག་འདུག་མི་འདུག་དེ་ཡི་རང་བཞིན་དང་མཚན་ཉིད་གང་འདུག་དེ་དཔྱད་པ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་གསུངས་པ་རེད། སེམས་གསོ་གི་མན་ངག་ལ། སེམས་གསོ་གི་མན་ངག་ལུགས་ལ། དེ་འདྲ་ཞིག་བྱེད་མ་ཐུབ་ན་དེ་ག་ཙམ་སྟོང་ཉིད་རེད་རྙེད་རྒྱུ་ཡོད་མ་རེད་ཟེར་ན་ངོ་འཕྲོད་ཡ་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་དང་པོ་གཟུགས། དབྱིབས། ཁ་དོག་ལ་སོགས་པ་རེ་རེ་ལ་བརྟག་དཔྱད་བཏང་། ད་དེ་རིམ་པ་དེ་མར་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་ཡོང་དུས། ཨ་ནི་དེ་གི་མཚན་ཉིད་དང་རང་བཞིན་དེ་དང་པོ་ག་ནས་བྱུང་གི་འདུག་ད་ལྟ་གང་དུ་གནས་འདུག་ཐ་མ་གང་དུ་འགག་འདུག་ཟེར་ཡ་དེ་ཏོག་ཙམ་ཕྲ་རུ་འགྲོ་བའི་སྐད་ཆ་རེད། དཔྱད་པ་ཕྲ་རུ་འགྲོ་བའི་སྐད་ཆ་རེད། དཔྱད་པ་ཕྲ་མོ་ལ་སླེབས་ཡོང་དུས་མཉམ་པར་བཞག་ཙམ་ཞིག་གིས་རྣམ་རྟོག་སྐྱེས་ཙམ་ཉིད་ནས་དེའི་ངོ་བོ་ལ་དེ་མ་ཐག་ཏུ་བལྟ་ཡོང་དུས། ཨ་ནི་སྟོང་ཉིད་ངེས་ཐུབ་ཡོད་རེད། སྐྱེས་ཙམ་ཉིད་ནས། ཡིན་ན་ཡང་དང་པོ་དཔྱད་པ་རགས་པ་དེ་སྔོན་དུ་མ་འགྲོ་ན། རྣམ་རྟོག་སྐྱེས་ཙམ་ཉིད་ནས་དེའི་ངོ་བོ་སྟོང་ཉིད་ངེས་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་དང་པོ་དཔྱད་པ་རགས་པ་དགོས་ཀྱི་འདུག་བ། དབྱིབས་དང་ཁ་དོག་ལ་སོགས་པ་འཛིན་ཞེན་འབྱུང་གནས་ད་ལྟ་དེ་ལ་སོགས་པ་དེ་ཚོ་དཔྱད་པ་བྱེད་དགོས་ཀྱི་འདུག་བ། དེའི་དཔྱད་པ་ལ་རབ་ཏུ་གོམས་པས་གོམས་པ་མཐར་ཕྱིན་པའི་སྐབས་སུ། དེ་ནས་མན་ངག་གི་ལུགས་ལ་ད་ཕྱག་རྒྱ་ཆེན་པོ་འདི་ཚོའི་སྐབས་སུ་ལ་རྣམ་རྟོག་ཤར་གྲོལ་གྱི་གནད་བཤད་ཡོང་དུས་རྣམ་རྟོག་སྐྱེས་ཙམ་ཉིད་ནས་རྣམ་རྟོག་གི་ངོ་བོ་སྟོང་ཉིད་ལ་རང་བཞིན་གྱིས་ཕར་འབྱམས་འགྲོ་བ། དེ་ནས་རང་ལ་བར་དུ་གཅོད་ཐུབ་ཀྱི་མ་རེད་རྣམ་རྟོག་གིས། འོ་ཐུགས་རེད། ད་དེ་ཐུན་དང་ཐུན་མཚམས་ཀྱི་སྐད་ཆ་གང་ཡང་མེད་པ་བྱས། དུས་རྒྱུན་དུ་ནས་སོ་སོ་ཅིག་ང་ཚོ་སེམས་ལ་རྩད་བདར་གཅོད་དགོས་པ་རེད། སེམས་ལ་རྩད་བདར་གཅོད་ཡ་ལ་དང་པོ་རྣམ་རྟོག་ལ་རྩད་བདར་གཅོད་དགོས་ཀྱི་འདུག་རྣམ་རྟོག་ལ་རྩད་བདར་གཅོད་ཡ་དེ་ཡང་རྣམ་རྟོག་ཐུན་མོང་བ་ལ་གོ་བ་མ་ཡིན་པ། ཐུན་མོང་མ་ཡིན་པ་རང་ལ་ཡང་དུས་རྒྱུན་དུ་དྲག་པོ་ཡོད། ཤུགས་ཆེ་བ། སྟོབས་དྲག་པ་དེ་འདྲ་ཡོད་བསྡད་པའི་གི་རྣམ་རྟོག་ཅིག་ཨ་ནི་ཡུལ་དུ་བྱས། ཨ་ནི་དེ་གི་སྟེང་ལ་བརྟག་དཔྱད་བཏང་བྱས་ནས་དེ་གི་བྱུང་གནས་འགྲོ་གསུམ་དང་དེ་གི་ཁ་དོག་དང་དབྱིབས་ལ་ཡང་ནན་ཏན་བྱས་ནས། རང་ལ་མི་གནོད་པའི་གི་སྐབས་ཅིག་མ་ཐོབ་ཀྱི་བར་དེ་ལ་ད་ལྟ་དེ་གསུངས་འདུག་བ། དགྲ་ཤ་དགྲའམ་ཆོམ་རྐུན་ལངས་ཀྱི་བར་དུ་གསུངས་འདུག་བ། དེ་ཟེར་དུས་རྗེས་མ་དེ་སླེབས་ཡོང་བ་རེད་བ། དེ་མ་སླེབས་ཀྱི་བར་དུ་དེ་ལ་ནན་ཏན་ཞིག་བྱེད་དགོས་ཀྱི་རེད་གསུངས་པ་རེད། མཚན་མའི་རྣམ་རྟོག་གི་དགྲ། མཚན་མའི་རྣམ་རྟོག་གི་ཆོམ་རྐུན། དེ་ལ་ཡང་ནན་ཏན་བྱས་ནས་མུ་མཐུད་ནས་བྱེད་ཀྱི་ཡིན་ན་དེ་ནི་རྣམ་རྟོག་རགས་པ་ཐམས་ཅད་དེ་མར་ཕྲ་རུ་ཕྲ་རུ་འགྲོ། ཆགས་སོགས་ཉོན་མོངས་པའི་བློ་དེ་ཡང་ཇེ་ཉུང་ཇེ་ཉུང་འགྲོ་བ་ཡ་ཕན་ཐོགས་ཆེན་པོ་འདུག་བ། འོ་འདུག་སེ་རེད་གསུངས་པ་རེད། ཞེས་གསུངས་པ་ལྟར་རོ། ལྔ་པ་ལྷག་མཐོང་གྲུབ་པའི་ཚད་ནི་ཤིན་ཏུ་སྦྱངས་ཐོབ་གྲུབ་པའི་དུས་སུ་བཤད། སོ་སོར་རྟོག་པའི་ཤེས་རབ་ཀྱིས་སོ་སོར་བསྐྱེད་ནས་བསྒོམས་པ་ན་ཤིན་ཏུ་སྦྱངས་པ་མ་ཐོབ་ཀྱི་བར་ནི་ལྷག་མཐོང་རྗེས་མཐུན་པ། ད་ལྷག་མཐོང་རྗེས་མཐུན་པ་དེ། དེ་ནས་ཤིན་སྦྱངས་ཐོབ་དགོས་ཀྱི་ཡོད་རེད། ཁ་སང་ཞི་གནས་མགོ་ལ་བཤད་པ་དང་གཅིག་པ་རེད། དེ་ནས་དེ་མངོན་སུམ་དུ་སྐྱེས་ནས་ཤིན་ཏུ་སྦྱངས་པ་ཐོབ་ནས་ལྷག་མཐོང་མཚན་ཉིད་པ་སྐྱེ་བ་ཡིན་ལ། ཤིན་སྦྱངས་ཀྱི་ངོ་བོ་དང་སྐྱེ་ལུགས་ནི་ཁ་སང་མགོ་ལ་ཞི་གནས་ཀྱི་སྐབས་སུ་ད་ཐ་སྙད་མང་པོ་ཞིག་བེད་སྤྱོད་བཏང་ནས་འགྲོ་ཡོད་པ། དེ་གདམས་ངག་པའི་ཁ་ས་དེ་མགོ་ལ་ཡ། འོ་ད་ཡིན་མ་སོང་། གང་དུ་ཡོད་རེད་ད་འདི། འོ་ད་དེ་འདྲ་ཟེར་གང་ལྟར་ཤིན་སྦྱངས་ཀྱི་ངོ་བོ་སྐྱེ་ལུགས་ཞི་གནས་ཀྱི་སྐབས་སུ་བཤད་པ་ལྟར་རོ། ད་གང་ལྟར་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཀྱི་རིམ་པ་དེ་ཞི་གནས་སྐབས་ནས་བཤད་པ་དང་ཁ་སྤོ་ཡ་རེད། དེ་ཡང་དཔྱད་སྒོམ་བྱས་པ་དེ་ཡིས་རང་སྟོབས་ཀྱིས་ཤིན་སྦྱངས་འདྲེན་ཐུབ་པ་ན་ལྷག་མཐོང་གྲུབ་པའི་དུས་སུ་དགོངས་པ་ངེས་འགྲེལ་དང་ཤཱནྟི་པའི་གི་ཤེར་ཕྱིན་མན་ངག་སོགས་ལས་གསུངས་སོ། དེ་ནི་ཇི་སྙེད་པ་དང་ཇི་ལྟ་བ་ལ་དམིགས་པའི་ལྷག་མཐོང་གཉིས་ཀ་ལ་འདྲའོ། ད་ཁ་སང་མགོ་ལ་ཡ་ཇི་སྙེད་པའི་གི་ལྷག་མཐོང་དང་ཇི་ལྟ་བའི་གི་དམིགས་པ་ལྷག་མཐོང་གཉིས་བཤད་ཡོད་པ། ཇི་སྙེད་པ་དེ་ལ་ཐུན་མོང་དུ་ད་ཅིག་ཞེ་སྡང་གི་གཉེན་པོ་ལ་ཡ་བྱམས་པ་སྒོམ་ཡ་ལ་སོགས་པ་དེ་ཚོ་བྲིས་དེ་རེད་བ། འོ་དེ་རེད། ད་ཇི་ལྟ་བ་ལ་དམིགས་པའི་ལྷག་མཐོང་དེ་ད་ལྟ་གོང་དུ་བཤད་པའི་གི་དང་པོ་ཡུལ་ལ་བལྟས་པའི་ད་ལྟ་ཕྱག་ཆེན་སྨོན་ལམ་ལ་སོང་བ་ལྟ་བུ་རེད། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་ཟེར་ཡ་དེ་དང་། ལྟ་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་། ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད། འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག་ཟེར་ཡ་དེ་ད་ལྷག་མཐོང་རེད་བ། ཕྱག་ཆེན་སྨོན་ལམ་ནང་གི་ལྷག་མཐོང་དེ་རེད་བ། དེ་གི་ད་དེ་རང་རེད་དེ་གི་ཡོད་རེད། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ་ཟེར་བའི་སྐབས་སུ་ལ་འདི་སྐབས་ལ་སྤྱིར་བཏང་ད་ལྟ་འདི་གི་ཉམས་ལེན་དུ་སྦྱར་ན་སེམས་སྤྱིར་བཏང་ཐུན་མོང་བའི་སེམས་ལ་གོ་རྒྱུ་མ་ཡིན་པ་བྱས། ཞེ་སྡང་ལྟ་བུའི་གི་རྟོག་པ་གཅིག་སྐྱེས་པའི་སྐབས་སུ། འོ་དེ་འདྲའི་གི་ཞེ་སྡང་གི་ངོ་བོ་ལ་དཔྱད་ཀྱིས་བལྟས་པ་ཟེར་ན་ང་ཚོ་ལ་དེ་ཕན་ཐོགས་ཆེ་བ་ཡོད་རེད། སེམས་ཟེར་ན་ཏོག་ཙམ་སྤྱི་བབ་འདྲ་པོ་ཆགས་འགྲོ་དུས་ངོས་ཟིན་མ་ཐུབ་པའི་དཀའ་ངལ་ཞིག་ཡོད་རེད། ངོས་བཟུང་ལས་སླ་བ་དེ་རྣམ་རྟོག་དྲག་པོ་ཞིག་དགོས་ཀྱི་འདུག་བ། རྣམ་རྟོག་དྲག་པོ་དེ་ཞེ་སྡང་ལྟ་བུ་འདོད་ཆགས་ལྟ་བུ་ཕྲག་དོག་ལྟ་བུའི་གི་རྣམ་རྟོག་དྲག་པོ་ཞིག་སྐྱེས་ཡོང་དུས་དེའི་ངོ་བོ་ལ་བལྟ་ཡོང་དུས་སེམས་ལ་བལྟས་པས། དེའི་ངོ་བོ་ལ་ལེགས་པར་བརྟགས་ན་སྤྱིར་བརྟགས་པ་མ་ཡིན་པར་ལེགས་པར་བརྟགས་ན་ཞེ་སྡང་གི་ངོ་བོ་རྙེད་ཀྱི་ཡོད་མ་རེད། ད་དེ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་སེམས་ལ་བལྟས་པས་གང་ཟེར། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ་ཟེར། སེམས་ལ་ཡང་ཡང་བལྟས་པའི་ཚེ་ཟེར་དུས་དཔྱད་སྒོམ་དེ་ལ་གོ་གི་ཡོད་རེད། དཔྱད་སྒོམ་ལ་ཡང་ཡང་བལྟས་པའི་ཚེ་དཔྱད་པ་བྱེད་པའི་མཐར་ཐུག་ལ་འཇོག་སྒོམ་གྱི་སླེབས་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི། མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་ཟེར་ཡ་དེ་འཇོག་སྒོམ་རེད། ཡོད་འདུག་བ་སེམས། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་། ད་ག་རེ་མཐོང་བ་རེད་ཟེར་ན་སྟོང་པ་ཉིད་མཐོང་བ་རེད། རྣམ་རྟོག་རང་བཞིན་གྱིས་མ་གྲུབ་པ། རྣམ་རྟོག་རང་བཞིན་གྱིས་མ་གྲུབ་པ་ཚུལ་ལུགས་ཇི་ལྟ་བུའི་སྒོ་ནས་མཐོང་བ་རེད་ཟེར་ན་རྣམ་རྟོག་དེ་དང་པོ་སྐྱེ་བའི་གི་རྒྱུ་རྐྱེན་མེད་པ། བར་དུ་གང་དུ་གནས་པའི་གི་ཡུལ་མེད་པ། མཐར་འགག་ས་གི་ཡུལ་མེད་པ་ཡིན་དུས་སྐྱེ་འགག་གནས་གསུམ་དང་བྲལ་བའི་རང་བཞིན་དེ་གདོད་ནས་རྣམ་རྟོག་ཁོ་རང་དང་ལྷན་ཅིག་ཏུ་ཡོན་ཏན་དེ་ཡོད་རེད་མ་གཏོགས། རྣལ་འབྱོར་པའི་སྒོམ་པའི་སྟོབས་ཀྱིས་དེ་ནས་བྱུང་གནས་འགྲོ་གསུམ་ཅིག་གསར་པ་བཙལ་བྱས་ནས་དེ་ནས་རྣམ་རྟོག་རང་བཞིན་མེད་པ་གཏན་ལ་ཕེབས་པ་ལྟ་བུ་མ་རེད། རྣམ་རྟོག་ཁོ་རང་ངམ་ཡང་ན་སེམས་ཁོ་རང་གི་གཤིས་སམ་བབས་དེ་དང་པོ་སྐྱེ་བ་མེད་པ། བར་དུ་གནས་པ་མེད་པ། ཐ་མ་འགག་པ་མེད་པ། ཁ་དོག་དང་དབྱིབས་ལ་སོགས་པ་གང་གི་ངོ་བོ་ལ་མ་གྲུབ་པའི་བདག་ཉིད་དེ་གཤིས་ཁོ་རང་ལ་དེ་ཡོད་རེད། བབས་ཁོ་རང་ལ་དེ་ཡོད་རེད། གནས་ལུགས་ཁོ་རང་གི་སེམས་དངོས་པོའི་གནས་ལུགས་ཁོ་རང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཆགས་བསྡད་པ་ཡིན་དུས་ལྟར་མེད་སེམས་ལ་ཡང་མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་ཟེར། མཐོང་སྟངས་དེ་ད་མངོན་སུམ་དུ་མཐོང་བ་ཅིག་ཡོང་གི་རེད་ལ་ཡིད་དཔྱོད་ཀྱི་ཐོག་ནས་མཐོང་བ་ཅིག་ཡོང་ཆོག་གི་ཡོད་རེད། མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་། ད་དེ་མཐོང་ན་ང་རང་ལ་གྲུབ་འབྲས་ག་རེ་ཐོབ་དགོས་ཟེར་ན། ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད་ཟེར་བ་རེད་ད། གཞུང་ཆེན་པོ་དང་གཅིག་མན་ངག་གི་ལུགས་ཀྱི་ནང་ནས་གསུངས་བཞག་པའི་གི་སེམས་དངོས་པོའི་གནས་ལུགས་དང་རེད་འདུག་བ། སེམས་དངོས་པོའི་གནས་ལུགས་ག་རེ་གསུངས་བཞག་པ་དེ་ད་དེའི་སྐབས་ལ་ཐག་ཆོད་པ་རེད། སེམས་དངོས་པོའི་གནས་ལུགས་དེ་ཐག་ག་འདྲ་ཞིག་ཆོད་པ་རེད་ཟེར་ན་རྩད་བདར་གཅོད་པ་རེད། སེམས་དང་རྣམ་རྟོག་ལ་རྩད་བདར་གཅོད་ཡོང་དུས་རྩད་བདར་གཅོད་པའི་གི་གྲུབ་འབྲས་དེ་སེམས་ཀྱི་རང་བཞིན་ནམ་གཤིས་དེ་སྟོང་ཉིད་ཡིན་པ་སྤྲོས་བྲལ་ཡིན་པ་ཚིག་དང་ཐ་སྙད་ལས་འདས་པ་ཡིན་པ་དེ་དེའི་སྐབས་ལ་རྟོགས་ཐུབ་ཀྱི་ཡོད་པ་ཡིན་དུས། ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད། མཐར་གཏུགས་ན། མཐར་གཏུགས་ན་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཡིན་ལུགས་ད་ལྟ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་ཡིན་ལུགས་ཅིག་ནང་ནས་ཤར་གྱིན་འདུག་གསུངས་འདུག་བ། མགུར་ནང་ལ་ཡིན་ལུགས་ཅིག་ནང་ནས་ཤར་གྱིན་གདའ་ཟེར་དུས་ཡིན་ལུགས་ནང་ནས་ཤར་བ་ལ། ཚིག་ཐ་མ་དེ་ག་རེ་འདུག་འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག་ཟེར་ཡ་དེ་མི་ལ་རས་པའི་གི་ཡིན་ལུགས་ཅིག་ནང་ནས་ཤར་གྱིན་འདུག་ཟེར་ཡ་དེ་དེ་རེད། ཡིན་ལུགས་ཟེར་ཡ་དེ་རྒྱུ་མཚན་དེ་ཐ་སྙད་ཀྱིས་བཟོ་བཅོས་བཏང་བཞག་པ། ཐ་སྙད་ཀྱིས་སྒྲོ་བཏགས་ནས་བསྒྲུབས་བཞག་པ། སྟོང་པ་ཉིད་དང་སྤྲོས་པ་དང་བྲལ་བ་ཟེར་ཡ་ལ་སོགས་པ་དེ་འདྲ་གི་ཐ་སྙད་དང་འབྲེལ་ནས་སྟོང་ཉིད་རྟོགས་དགོས་པ་མ་ཡིན་པ་དེ་དགོས་ཀྱི་མ་རེད་བ། ང་ཚོ་དུས་རྒྱུན་ཉམས་ལེན་བྱེད་པའི་སྐབས་སུ་ལ་ཉམས་ལེན་གྱི་རྟོགས་པ་ཕྲན་བུ་ཕྲན་བུ་ཅིག་ལ་ཡང་སྐྱེ་བའི་གི་ཁུལ་བྱེད་ཀྱི་ཡོད་རེད། ངོས་ཟིན་པའི་ཁུལ་བྱེད་ཀྱི་ཡོད་རེད་དེ། དེ་འདྲ་དེ་ཡང་ཐ་སྙད་ཅིག་དང་འབྲེལ་ནས་འགྲོ་དགོས་ཀྱི་འདུག་བ། ག་རེ་རྟོགས་སོང་ཟེར་དུས་སྟོང་ཉིད་རྟོགས་སོང་ཟེར་ཡ་འདྲ་བོ། སྤྲོས་བྲལ་རྟོགས་སོང་ཟེར་ཡ་འདྲ་བོ། ཟུང་འཇུག་རྟོགས་སོང་ཟེར་ཡ་འདྲ་བོ། མཉམ་ཉིད་རྟོགས་སོང་ཟེར་ཡ་འདྲ་བོ། ཐ་སྙད་མཉམ་ཉིད་དང་ཟུང་འཇུག་སྤྲོས་བྲལ་སྟོང་ཉིད་ཟེར་སའི་ཐ་སྙད་དེ་ལ་གཅིག་དང་འབྲེལ་ནས་དེ་ནས་གཞི་ནས་སྟོང་ཉིད་ངོས་འཛིན་བྱེད་དགོས་ཡ། སྤྲོས་བྲལ་ཟེར་ཡ་གི་ཚིག་གཅིག་ལ་ཡང་ང་ཚོས་སྦྱར་ཟིན་དེ་གི་ཐོག་ནས་སྤྲོས་བྲལ་ངོས་འཛིན་བྱེད་ཐུབ་ཡ་གཅིག་མ་གཏོགས་ཐ་སྙད་དང་བྲལ་བའི་ཐོག་ནས་གནས་ལུགས་ཁོ་རང་ལ་ཐད་ཀར་ལ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་བ། ད་ཐ་སྙད་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། ཐ་སྙད་དང་བྲལ་བ་ལ་འཁྲུལ་མེད་རང་ངོ་རང་གིས་ཤེས་དགོས་པ་རེད། ཡིན་ལུགས་ཅིག་ནང་ནས་ཤར་གྱིན་གདའ་ཟེར། ནང་ནས་ཤར་ཟེར་ཏེ་མི་ལ་རས་པའི་ཚིག་དེ་ག་རེ་གསུངས་ཡོད་ཟེར་ན་ཐ་སྙད་ལ་སྐྱབས་བཅོལ་དགོས་ཀྱི་མི་འདུག་རེད་བ། ལུང་དང་རིགས་པ་ལ་ཡང་གཞི་བཞག་དགོས་ཀྱི་མི་འདུག་མཉམ་པར་བཞག་དེ་ཁོ་ན་ཉིད་ལ་སེམས་པས་ཨ་ནི་ཡིན་ལུགས་ནང་ནས་ཤར་སོང་གསུངས་པ་རེད། དེ་ལ་བརྟེན་ནས་འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག་ཟེར་བ་དེ་ད་ལྟ་འདི་སྐབས་ལ་ད་གཅིག་པ་ཡིན་པ་རེད། འདི་སྐབས་ལ་ཞེས་པའི་ཚིག་དེ། སོར་རྟོག་གཉིས་ཀྱང་གཙུབ་ཤིང་མེད་བཞིན་དུ། དབང་ཉིད་དབྱིངས་སུ་ཡལ་ལ་འཛིན་མེད་འཇོག་ཤེས་རབ་ད་ལྟ་དེ་རིགས་པ་60་པ་དེ་ལུང་དེ་ཐུགས་ལ་ཡོད་ན་ཡག་པོ་འདུག་བ། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བར། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པས། མི་བཟད་སྲིད་པའི་རྒྱ་མཚོ་བརྒལ་ཟེར་ཡ་ཚིག་དེ། སྒོམ་གྱི་སྐབས་སུ་དེ་བེད་སྤྱོད་ཆེན་པོ་ཡོད་རེད། ད་ལྟ་མདོ་སྡུད་པའི་ནང་ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་བྱེད། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་ཏེ། མཐོང་བ་དཔེ་གཞན་བྱས་ནས་རྙེད་པར་ནུས་མ་ཡིན་ཟེར་བ་དེ་ཚོ་ཙམ་གཅིག་པ་རེད་བ། འོ་ལགས་སོ། ད་དེ་རེད། ད་དེ་ལ་བར་བར་ལ་ཡང་མཉམ་པར་བཞག་རེད་འདུག་བ། དང་པོ་ཡུལ་ལ་དཔྱད། ཡུལ་ལ་དཔྱད་པ་བྱས་པས་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དང་ཡང་ན་ཕུང་པོ་ལྔ་པོ་ལ་སོགས་པ་ལ་དཔྱད་པ་བྱས། ཕུང་པོ་ལྔ་པོ་རང་བཞིན་གྱིས་མ་གྲུབ་པ་དེ་ལ་དང་པོ་དཔྱད་པ་གི་ཐོག་ནས་ངེས་ཤེས་རགས་ཙམ་ཞིག་བྱུང་། ད་ངེས་ཤེས་དེ་ལ་ཡང་གནད་དུ་བསྣུན་ནས་མུ་མཐུད་ནས་བྱས། ལས་དང་པོ་པ་དེ་རྐྱེན་དེ་ཞེ་དྲག་གལ་ཆེན་པོ་རེད། རྐྱེན་གལ་ཆེན་པོ་ཡིན་པ་ཡིན་དུས་རྣམ་རྟོག་ཤར་བ་དེའི་ཐོག་ལ་རྩད་བཅད་པ་མ་གཏོགས་སྤྱིར་བཏང་སེམས་ཀྱི་ངོ་བོ་ལ་ལྟ་ཡིན་ཟེར་ན་ཕན་ཐོགས་ཡོད་མ་རེད། ཤེས་སོང་ང་། དེ་ང་ཚོ་ལས་དང་པོ་པ་ལ་ཕན་ཐོགས་ཡོད་མ་རེད། སེམས་ངོ་བལྟས་པ་ཡིན་ཟེར་དུས་ཙོག་གེ་བྱས་ནས་མིག་གདངས་ནས་བལྟས་བསྡད་པ་ཕན་ཐོགས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དེའི་ནང་ལ་འབྱམས་ཐུབ་ཀྱི་མ་རེད། ད་གལ་པོ་ཆེ་ལ་ནན་ཏན་ཟེར་བའི་གི་བོད་ཀྱི་གཏམ་དཔེ་ལྟར་དུ་གལ་ཆེ་ཤོས་དེ་རྐྱེན་དེ་ཞེ་དྲག་གལ་ཆེན་པོ་རེད། རེད་དོ། རྐྱེན་ག་རེ་གལ་རེད་ཟེར་ན་རྣམ་རྟོག་རྣམ་རྟོག་ནང་ནས་རྣམ་རྟོག་དྲག་པོ་དང་རྩུབ་པོ་ག་རེ་ཞིག་སྐྱེ་གི་འདུག་དུས་རྒྱུན་ང་ཚོ་ཞེ་སྡང་དང་ཁོང་ཁྲོ་འདོད་ཆགས་ལ་སོགས་པ་འོ་དེ་འདྲ་ཅིག་སྐྱེ་ཡོང་དུས། དེ་མ་ཐག་ཏུ་དེ་ཡི་ངོ་བོ་ལ་ཅེར་གྱིས་ལྟ་ཐུབ་ན་ནུས་པ་ཡོད་རེད། ནུས་པ་ཡོད་རེད། དེ་ལ་བརྟེན་ནས་རྫོགས་ཆེན་དཔེ་ཆ་རྫོགས་ཆེན་ཉམས་ལེན་ཁ་ཤས་ནང་ལ་དང་པོ་རྣམ་རྟོག་གི་མཚང་བཙལ་ནས་དེ་ནས་སེམས་ཀྱི་རྩ་བ་ཆོད་དགོས་གསུངས་འདུག་བ། ད་རྣམ་རྟོག་གི་མཚང་བཙལ་ཡ་དེ་དེ་རེད་འདུག་བ། ང་རང་ཚོ་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཆེ་ཤོས་དེ་གནོན་མི་ཐུབ་པའི་གི་ཚོར་བ་དྲག་པོ་ཞེ་སྡང་ལྟ་བུ་ཞིག་སྐྱེ་བའི་སྐབས་སུ་ཡང་ན་ཕྲག་དོག་ལྟ་བུ་གི་རྟོག་པ་དྲག་པོ་ཞིག་སྐྱེ་ཡོང་དུས་དེ་མ་ཐག་ཏུ་རྐྱེན་གྱི་དབང་དུ་མ་སོང་བ་བྱས་རྣམ་རྟོག་དེ་ཡི་ངོ་བོ་ལ་ལྷོད་ཀྱིས་གློད། ཅོག་གེ་བཞག་འོ། ཅེར་གྱིས་བལྟས་ལྷོད་ཀྱིས་གློད་ཅོག་གེ་བཞག་ན་དེ་ནི་སེམས་ཉིད་ཀྱི་ངོ་བོ་མཐོང་ཐུབ་ཡ་ལ་ཕན་ཐོགས་ཡོད་རེད། ག་ལེ་ག་ལེ་ལ། ག་ལེ་ག་ལེ་ཟེར་གང་གི་རྒྱུ་མཚན་དེ་ཡང་ལེ་ལོ་སྐད་ཆ་བཤད་ཀྱི་མེད། ག་ལེ་ག་ལེ་ཟེར་དེ་ག་ལེ་ག་ལེ་རེད་ཡོད་རེད། ག་རེ་ཟེར་ན་ད་ལྟ་ང་ཚོ་བག་ཆགས་མཐུག་པོ་ཅིག་ལ་ཡ་གོམས་ནས་འདྲིས་བསྡད་པ་ཡིན་དུས་དེ་མ་ཐག་ཏུ་ལམ་སང་རྟོགས་ཐུབ་ཡ་དཀའ་ལས་ཁག་པོ་རེད་བ། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ་གསུངས་པ་ན་གོམས་ཤིང་འདྲིས་དགོས་ཀྱི་འདུག་བ། གོམས་ཤིང་འདྲིས་པ་རེད། གོམས་ཤིང་འདྲིས་པ་ལ་ཕྱིན་ཅི་ལོག་པའི་གི་བག་ཆགས་ངན་པ་དེ་ལས་ཕར་ལྡོག་ནས་བཟང་པོའི་བག་ཆགས་ལ་ཕར་སྦྱོར་དགོས་ཀྱི་ཡོད་པ་རེད་བ། འོ་དེ་འདྲ་ཡིན་དུས། དང་པོ་རྣམ་རྟོག་རྣམ་རྟོག་ལ་རྩལ་སྦྱང་། རྣམ་རྟོག་ལ་རྩལ་སྦྱངས་ནས་རྣམ་རྟོག་གི་སྟོབས་དེ་ཇེ་ཉུང་ཇེ་ཉུང་འགྲོ། མཐར་རྣམ་རྟོག་སྐྱེ་འགག་དང་བྲལ་བ་རྟོགས་ཡོང་དུས་རྣམ་རྟོག་སྐྱེ་འགག་དང་བྲལ་བའི་གི་གཤིས་དེ་གདོད་མའི་གནས་ལུགས་དེ་རེད། གདོད་མའི་གནས་ལུགས་དེ་ད་ལྟའི་གི་ཤེས་པ་འདི་རང་རེད། ད་ལྟའི་ཤེས་པ་འདི་མཐོང་ཡོང་དུས། དེ་ནས་རྣམ་རྟོག་ལྷག་མ་ཐམས་ཅད་དེ་ཤུགས་ཀྱིས་ཞི་ཐུབ་ཀྱི་ཡོད། ཁ་སང་བི་རོ་པ་གི་ལུང་འདུག་བ། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མ་ཡིན་ཟེར། སེམས་ཀྱི་རྩ་བ་ཆོད་ཡོང་དུས། དེ་ནས་རྣམ་རྟོག་རང་བཞིན་འགྲོ་ཐུབ་ཀྱི་ཡོད་རེད། དང་པོ་རང་ཉིད་ལ་གང་གི་སྟོབས་ཆེ་བའི་གི་རྣམ་རྟོག་གཅིག་ལ་གནད་དུ་བསྣུན་ཡ་དེ་ལས་དང་པོ་པ་ལ་ཐབས་བཟང་ཤོས་ཡིན་གསུངས་པ་རེད། འོ་འདུག་སེ་ཡིན། ད་དེ་ག་ཚོད་ཡིན། ཞོགས་པའི་སྔ་དྲོའི་ཆོས་ཐུན་དེ་ཙམ་དུ་གནང་བར་ཞུ།